ཕྱི་ཟླ་6པའི་ཚེས་26ཉིན་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་དཔལ་བཟང་པོ་མཆོག་དགུང་གྲངས་38ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་བྱང་ཨ་མི་རི་ཀའི་ཀརྨ་པ་སྲི་ཞུ་ཚོགས་པའི་གོ་སྒྲིག་འོག་ནིའུ་ཡོག་དང་ནིའུ་ཇར་སིའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་མར་སྐྱབས་གནས་དགེ་འདུན་རྣམས་དང་མི་མང་། ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་བཅས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་གི་ཞབས་བརྟན་གསོག་སྒྲུབ་དང་། དེ་རྗེས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་དང་སྐུ་མགྲོན་ཡོངས་ནས་དཔལ་རྒྱལ་བ་ཀརྨ་པ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུས་དང་མཎྜལ་སྐུ་གསུང་ཐུགས་རྟེན་འདེགས་འབུལ་ཞུས་གནང་སོང་། ཐེངས་འདིའི་འཁྲུངས་སྐར་དང་སྟབས་བསྟུན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་ནས་མང་ཚོགས་རྣམས་ལ་བརྙན་འཕྲིན་བརྒྱུད་བཀའ་སློབ་གསུང་སྩལ་གནང་བའི་ནང་། ནམ་རྒྱུན་ང་རང་སྒེར་གྱི་ངོས་ནས་དམིགས་བསལ་གྱི་ད་དེ་ཅིག་སྐྱེས་སྐར་དེ་ཅིག་མཛད་སྒོ་ཆེ་བ་དེ་འདྲའི་གི་བྱེད་ཀྱི་མེད། ཡང་ད་ཅིག་ཆོས་ཕྱོགས་དང་འབྲེལ་བའི་གི་ཡང་ཅིག་འཁྲུངས་ལྷ་གསོལ་ཡག་རུ་ད་དེ་འདྲའི་རུ་དེ་འདྲའི་དེ་བྱེད་དགོས་ཡག་རུ་བྱེད་ཀྱི་རེད་པ། ད་ཡིན་ནའི་ཡང་ཅིག་ཕྱོགས་གཅིག་ནས་ད་ཅིག་ང་ཚོའི་འཇིག་རྟེན་པའི་གི་ད་ནམ་རྒྱུན་པར་ཊི་བཏང་ས་མར་བའི་དགའ་དགའ་སྤྲོ་སྤྲོ་རུ་བྱས་ཏེ་ནམ་རྒྱུན་ཞེ་དྲག་ར་བ་ཅིག་དེ་ལ་ཡང་མོས་པ་རུ་ཞེ་དྲག་མེད། རིན་པོ་ཆེ་མཆོག་ནས་མུ་མཐུད་དེ་བཀའ་སློབ་གནང་བའི་ནང་། ནིའུ་ཡོག་ཁུལ་དུ་ཡོད་པའི་བཀའ་བརྒྱུད་ནང་ཁུལ་དང་ཚོགས་པ་ཕན་ཚུན། དེ་བཞིན་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་བར་ལ་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་དུས། ཕན་ཚུན་དེ་བས་ཀྱང་འབྲེལ་བ་ཟབ་ཏུ་གཏང་དགོས་པའི་གལ་ཆེའི་བཀའ་སློབ་སྩལ་གནང་བ་དང་སྦྲགས། བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གཉིས་ནས་ཀྱང་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་ལ་གུས་བརྩི་དང་འཚམས་འདྲི་ཞུས་གནང་སོང་། ཀརྨ་པ་རིན་པོ་ཆེ་མཆོག་གི་བཀའ་སློབ་ཕེབས་དོན་བཞིན། རིན་པོ་ཆེ་མཆོག་གི་འཁྲུངས་ཚེས་འཁྲུལ་མེད་དེ་བོད་ཟླ་5པའི་ཚེས་1ཉིན་ཡིན་དུས། གདན་ས་མཚུར་ཕུ་དུ་སྐྱབས་རྗེ་འགྲོ་དཔོན་བདེ་ཆེན་སྐུ་གོང་མའི་སྐབས་ནས་ད་བར་བརྩི་སྲོལ་ཡོད་པ་བཞིན། དུས་སང་ནས་བཟུང་བོད་ཟླ་5པའི་ཚེས་1ཉིན་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་འཁྲུངས་སྐར་ཉིན་དེའི་ཉིན་སྲུང་བརྩི་ཞུ་རྒྱུ་ཡིན་པ་དཔལ་ཀརྨ་པའི་སྤྱི་ལས་ཁང་ནས་གསལ་བསྒྲགས་ཞུས་ཡོད་པ་རེད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།